ཐད་གཏོང་བརྒྱུད་དེ་བོད་པའི་བུ་མོ་ཞིག་གིས་དང་བླངས་ངང་དྲ་ལམ་ནས་རྒྱ་ཡིག་སློབ་ཁྲིད་གནང་བཞིན་པ་མཐོང་རྒྱུ་འདུག། 四季 ནང་གི་བཞི། དང་པོ་དེ། 春天། 春天། དཔྱིད་ཀ་ལ་གོ་དཔྱིད་ཀ། 春天 རེད་དེ། 春天། དཔྱིད་ཀ་ལ་གོ་རེད་དཔྱིད་ཀ། 春天། དེ་རྗེས་ལ། 夏天། 夏天། 电话 ལབ་ཟེར་ན་ཁ་པར། 号码 ལབ་ཟེར་ན་ཨང་གྲངས། 多少 ལབ་ཟེར་ན་ག་ཚོད། ཡིན་གྱི་རེད་ད། 电话། 电话། 号码། 号码། 多少。 གོང་ནས་ང་ཚོས་བལྟས་པའི་རྒྱ་ཡིག་སློབ་ཁྲིད་གནང་མཁན་ནི་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བསོད་ནམས་མཁའ་འགྲོ་ལགས་རེད། བསོད་ནམས་མཁའ་འགྲོ་ལགས་དཀར་མཛེས་ནས་ཡིན་ཞིང་སྤྱི་ལོ་2009ལོར་བཙན་བྱོལ་དུ་ཕེབས་འདུག། ད་ལྟ་བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་མིན་པའི་ཚོགས་པ་ཞིག་གི་ནང་རྒྱ་ཡིག་སློབ་ཁྲིད་གནང་བཞིན་པ་རེད། དྲ་སྣང་གི་བོད་ཀྱི་བསོད་ནམས་མཁའ་འགྲོ་ལགས་སུ་དྲ་ལམ་ནས་རྒྱ་ཡིག་སློབ་ཁྲིད་གནང་བའི་བསམ་བློ་ཇི་ལྟར་འཁོར་བའི་སྐོར་ལ་བཀའ་འདྲི་ཞུས་ཡོད། ད་ལྟ་ང་རང་རྡ་རམ་ས་ལ་ནི་ཚོགས་པ་ཞིག་ནང་ལས་ཀ་བྱེད་ཀྱི་ཡོད། ཕན་ཛ་ནི་ཞེས་པའི། དེ་ནང་ལ་རྒྱ་ཡིག་དགེ་ལགས་བྱེད་ཀྱི་ཡོད། དེ་ནང་ལ་བོད་རིགས་གཙོ་བོ་བྱས་པའི་གི་ནི་ད་ང་ཚོ་གི་མི་རིགས་གཞན་པ་མང་པོ་ཞིག་རྒྱ་ཡིག་སྦྱང་ག་སླེབས་ཀྱི་འདུག། ད་དེ་ནང་ལོགས་ལ་སོ་སོ་ཁ་ཤས་ནི་ཟླ་བ་3། ཁ་ཤས་ཟླ་བ་6་ཨ་འདྲ་བྱས་ནས་སོ་སོ་གི་ལས་ཀ་གི་ཐོག་ནས་ཨ་ནི་འགྲོ་དགོས་པ་ཆགས་ཀྱི་འདུག། ཨ་ནི་ད་དེ་དུས་སྐབས་སུ་ཁོ་ཚོ་མུ་མཐུད་ནས་སྦྱང་གི་འདོད་པ་དང་ཨ་ནི་སྦྱང་ས་མ་རག་པའི་དཀའ་ངལ་འདི་འཕྲད་ཀྱི་འདུག་ཨ། ཨ་ནི་དེ་ཚོ་ལ་དམིགས་ནས་ལ་ཨ་ནི་ང་རང་གིས་ད་རོགས་པ་ཅིག་བྱེད་དགོས་བསམ་བསམ་བསམ་བློ་ཞིག་འཁོར་སོང་། ད་རོགས་པ་བྱེད་དུས་སྐབས་སུ་ཨ་ནི་རོགས་པ་ག་འདྲ་བྱེད་དགོས་རེད་བསམ་ན་ང་བསམ་བློ་མང་པོ་ཞིག་བཏང་ནས་ད་ལྟ་ང་ཚོ་གི་ངོ་དེབ་ལ་འོ་ར། ངོ་དེབ་དེ་ཨ་ནི་ང་ཚོ་བོད་པ་ཡིན་ན་འདྲ་རྒྱལ་ཁབ་གཞན་པ་མང་པོ་ཅིག་གིས་ངོ་དེབ་དེ་བེད་སྤྱོད་བཏང་གི་འདུག། ཨ་ནི་ད་ང་རང་གིས་ངོ་དེབ་ཀྱི་བརྒྱུད་ནས་ལ་ཨ་ནི་ང་ཚོ་གི་གློ་ཚད་དེ་བརླག་ཐུབ་པ་ཡིན་ན་དཔེ་ཡག་པོ་རེད་བསམ་ནས་ཨ་ནི་ང་རང་གིས་ངོ་དེབ་ཀྱི་ཐད་གཏོང་བྱས་ནས་ལ་ད་ངེད་ཀྱི་གློ་ཚད་བརླག་གི་ཡོད། ཨ་ནི་གཙོ་བོ་དེ་ད་རྒྱ་ཡིག་སྦྱང་བཞིན་པ་དེ་ཚོ་གི་ཨ་ནི་དྲན་པ་མ་བརྗེད་དང་ཨ་ནི་དེ་དང་མཉམ་དུ་ཨ་ནི་ང་ཚོ་གི་སྦྱང་ཡ་འདོད་པ་ཡོད་པ་དེ་ཚོ་ལ་རང་གི་ཆེད་དུ་ཨ་ནི་བཟོ་བཞག་པ་ཅིག་ཡིན། ཨ་ནི་དེ་ངོ་དེབ་དེ་ང་ཚོ་གི་སྦྱང་ཡ་ལ་ད་ཁོ་ཚོ་ལ་ཕན་ཐོགས་རང་ཡོང་གི་རེད་བསམ་ནས་ལ་ཨ་ནི་དེ་ག་ལོ་རེད། ད་ཁོ་ཚོ་གི་ཡང་བསྐྱར་ཡང་བསྐྱར་ངོ་དེབ་ལ་ལྟ་དུས་སྐབས་སུ་ལ་ག་དུས་ལྟ་ལྟ་དང་ཨ་ནི་ག་དུས་སྦྱང་སྦྱང་འདྲ་ཞིག་ཆགས་དུས་སྐོར་བ་དེ་ལྟ་བདེ་པོ་འདྲ་ཞིག་བྱས། ཨ་ནི་ཁོ་ཚོ་གི་ད་མི་གཅིག་ལ་ཕན་ཐོགས་ན་ངེད་ཀྱི་ཕན་པ་རེད་བསམ་ནས་ལ་ཨ་ནི་ང་རང་གི་གློ་ཚད་དེ་བརླག་པ་ཡིན། རྣམ་པ་ཚོས་བསོད་ནམས་མཁའ་འགྲོ་ལགས་ཀྱི་རྒྱ་ཡིག་སློབ་ཁྲིད་ལ་ཉན་འདོད་ན་ངོ་དེབ་ཀྱི་སྟེང་དུ་ཉིན་ལྟར་རྒྱ་སྐད་སློབ་ཁང་ཟེར་བ་ལས་ཉན་ཐུབ་ཀྱི་འདུག། དེ་ནས་དབྱིན་སྐད་དང་རྒྱ་སྐད་ཀྱི་ནང་ལ་མཚོན་ན་ཝི་ལོག་གར་ཟེར་བའི་བརྙན་པར་ཟིན་ཐོ་བ་མང་པོ་ཡོད་ན་ཡང་། བོད་སྐད་ཀྱི་ནང་དུ་བརྙན་པར་ཟིན་ཐོ་བ་ཧ་ཅང་དཀོན་པོ་རེད། ཡོད་ན་ཡང་ཕལ་ཆེ་ཤོས་དེ་རྒྱ་སྐད་དང་དབྱིན་སྐད་ཀྱི་ནང་རེད་འདུག། ཡུ་ཊུབ་བརྒྱུད་ལམ་དུ་བོད་མི་ཞིག་གིས་བོད་སྐད་རྐྱང་